黙祷。 རེས་གཟའ་མིག་དམར་ཉིན་ནི་སྤྱི་ལོ་1945ལོའི་སྤྱི་ཟླ་8པའི་ཚེས་6ཉིན་ལ་ཉི་ཧོང་གི་ཧི་རོ་ཤི་མ་གྲོང་ཁྱེར་གྱི་བར་སྣང་དུ་རྡུལ་ཕྲན་འབར་མདེལ་ཞིག་ལ་འབར་གས་བྱུང་བའི་དུས་དྲན་ཡིན་པ་རེད། མི་ལོ་79འཁོར་བའི་དུས་དྲན་ཉིན་མོ་དེར་ཉི་ཧོང་གཞུང་མང་གཉིས་ནས་དུས་ཡུན་སྐར་མ་1གི་རིང་ལ་ངག་བསྡམས་ནས་དོན་རྐྱེན་དེའི་ཁྲོད་དུ་འདས་གྲོངས་སུ་ཕྱིན་པའི་འདས་པོ་ཚང་མ་ལ་མྱ་ངན་རྗེས་དྲན་ཞུས་འདུག། དུས་དྲན་མཛད་སྒོའི་ཐོག་ལ་ཉི་ཧོང་གི་སྲིད་བློན་ཧྥུ་མི་ཁི་ཤི་ད་མཆོག་གིས། 後代に伝えつつ。 རྡུལ་ཕྲན་གྱི་གཏོར་རྒོལ་ཐེབས་མྱོང་སའི་རྒྱལ་ཁབ་གཅིག་པུ་ཆགས་ཡོད་པའི་ཉི་ཧོང་ལ་ཆ་མཚོན་ནས་བཤད་ན། རྡུལ་ཕྲན་འབར་གས་དོན་རྐྱེན་གྱི་ལོ་རྒྱུས་ངོ་མ་དེ་མི་ཐོག་རྗེས་མ་ཚོ་ལ་བརྒྱུད་སྤྲོད་བྱ་རྒྱུ་ནི་ང་ཚོའི་ལས་འགན་རེད་ཅེས་གསུངས་འདུག། 積み重ねていくことは。 འདས་པའི་ལོ་བཅུ་གྲངས་འགའ་ཤས་རིང་ལ་ཉི་ཧོང་བ་ཚོས་དམག་འཁྲུག་དང་དེ་བཞིན་དམག་དོན་དང་འབྲེལ་བའི་གནས་ཚུལ་ལ་དོ་སྣང་ཉུང་དུ་ཕྱིན་ཡོད་ཀྱང་། དེང་སྐབས་རྒྱལ་ཁབ་དེ་ལ་བདེ་འཇགས་ཐད་ནས་ཉེན་ཁ་ཆེ་རུ་འགྲོ་བཞིན་པའི་རྐྱེན་གྱིས་གནས་སྟངས་དེ་ལ་འགྱུར་བ་འགྲོ་བཞིན་པ་རེད། The DPRK's nuclear missile བྱང་ཀོ་རི་ཡ་ཡི་རྡུལ་ཕྲན་འཆར་གཞི་དང་ཤར་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་མངའ་ཁོངས་རྒྱ་སྐྱེད། ཨུ་རུ་སུ་དང་རྒྱ་ནག་གཉིས་ཀྱི་བར་དམག་དོན་མཉམ་ལས་དམ་ཟབ་གཏོང་གི་ཡོད་རེད། Cooperation with China in the past couple of years. གོང་ཞུས་ཉེན་ཁ་དེ་དག་ལ་གདོང་ལེན་ཆེད་དུ་ཉི་ཧོང་གིས་2027ལོའི་བར་དུ་རྒྱལ་སྲུང་འགྲོ་གྲོན་ལྡབ་གཅིག་སྤར་ནས་རྒྱལ་ཡོངས་ཐོན་སྐྱེད་བསྡོམས་འབོར་ནང་ནས་2%བཟུང་རྒྱུ་ཐག་བཅད་ཡོད་པ་རེད། དེ་བཞིན་དུ་བདུན་ཕྲག་གོང་མར་ཨ་མི་རི་ཁས་ཉི་ཧོང་དུ་དམག་དོན་བཀོད་འདོམས་ཁང་གསར་འཛུགས་ཀྱིས་བཀོད་འདོམས་ཀྱི་དབང་ཚད་རྒྱ་སྐྱེད་གཏང་རྒྱུ་གསལ་བསྒྲགས་བྱས་འདུག། དེ་དང་ཕྱོགས་མཚུངས་འདས་པའི་མི་ལོ་70ལྷག་གི་རིང་ལ་ཨེ་ཤི་ཡ་ནང་གི་ཉི་ཧོང་གི་ཁྱིམ་མཚེས་རྒྱལ་ཁབ་ཚོས་དེ་སྔོན་དམག་ཆེན་གཉིས་པའི་སྐབས་སུ་ཉི་ཧོང་གི་བྱེད་སྟངས་ལ་ཁོང་ཁྲོ་ལངས་ཏེ། ཉི་ཧོང་དང་མཉམ་ལས་བྱེད་ཕྱོགས་ཐད་ནས་འགོག་རྐྱེན་སྣ་ཚོགས་འཕྲད་ཡོད་ཀྱང་། ད་ལྟ་གནས་སྟངས་དེ་ལ་ཡང་འགྱུར་བ་འགྲོ་བཞིན་པ་རེད། Within Southeast Asia, countries ཉེ་ཆར་ཧྥི་ལི་ཕིན་གྱིས་ཉི་ཧོང་དང་འགོག་སྲུང་གྲོས་མཐུན་གལ་ཆེན་པོ་ཞིག་ལ་མིང་རྟགས་བཀོད་ཡོད་པ་དང་། ཧྥི་ལི་ཕིན་ནི་ཉི་ཧོང་དང་འགོག་སྲུང་གྲོས་མཐུན་གལ་ཆེན་པོ་བཞག་མཁན་གྱི་ཨེ་ཤི་ཡ་རྒྱལ་ཁབ་དང་པོ་དེ་ཆགས་ཡོད་པ་རེད། དེ་བཞིན་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་འབྱུང་འགྱུར་ཉི་ཧོང་དང་འགོག་སྲུང་གི་འབྲེལ་ལམ་དམ་དུ་གཏང་རྒྱུ་ཐད་ནས་བཀའ་མོལ་གནང་གི་ཡོད་རེད་ཅེས་བརྗོད་འདུག། Relationship with Japan. དམག་ཆེན་གཉིས་པའི་སྐབས་སུ་རྡུལ་ཕྲན་འབར་གས་དོན་རྐྱེན་བྱུང་བ་དེས་ཉི་ཧོང་བ་ཚོའི་སེམས་ལ་རྨ་ཁ་ཆེན་པོ་བཟོས་ཡོད་ཀྱང་། མི་ལོ་79ཕྱིན་ཚར་བའི་དེ་རིང་ཉི་ཧོང་མི་མང་ཚོས་སླར་ཡང་དམག་ཤུགས་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ཏུ་ཆགས་རྒྱུ་ལ་གྲ་སྒྲིག་ཡོད་དམ་ཞེ་ན། There is a sea change also in the ང་ཚོའི་རྒྱལ་ཁབ་ནང་དུ་མང་ཚོགས་ཀྱི་གླེང་ཕྱོགས་ལ་ཧ་ལས་པའི་འགྱུར་ལྡོག་ཆེན་པོ་ཕྱིན་ཡོད་རེད། ཡར་རྒྱས་དེ་མགྱོགས་པོ་ཡིན་མི་སྲིད་ཀྱང་། ང་ཚོས་ཡར་རྒྱས་འགྲོ་བཞིན་པའི་ལམ་ཁ་ཐོག་ལ་གོམ་པ་རེ་རེ་བྱས་ནས་མདུན་ལ་སྤོ་གི་ཡོད་རེད། ད་ལན་ང་ཚོས་མདུན་དུ་གོམ་པ་གཉིས་གསུམ་ཙམ་ཞིག་སྤོས་ཡོད་སྲིད་པ་རེད་ཅེས་བརྗོད་འདུག། Three steps forward. ཉི་ཧོང་གིས་ད་བར་ཞི་བདེ་དང་རང་སྲུང་གཙོ་འཛིན་བྱེད་པའི་ལངས་ཕྱོགས་ལ་འགྱུར་ལྡོག་འགྲོ་བཞིན་པ་དང་འབྲེལ་ནས། རྒྱ་ནག་གིས་ཟླ་བ་གོང་མའི་ནང་དུ་ཐོ་ཁེའོས་གཞན་ལ་བཙན་འཛུལ་བྱས་པའི་ལོ་རྒྱུས་ནག་པོ་དེ་ལ་འགྱོད་བཤགས་བྱེད་དགོས་ཡོད་ཅེས་བརྗོད་འདུག། གང་ལྟར་ཉི་ཧོང་ལ་དེང་སང་རྒྱ་ནག་གི་སྡིགས་སྐུལ་གཙོས་པའི་བྱང་ཀོ་རི་ཡ་དང་ཨུ་རུ་སུའི་ཉེན་ཁ་ཅི་རིགས་ཤིག་ལ་གདོང་ལེན་བྱེད་དགོས་འཁེལ་གྱི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེ་རི་རིཆ་ཝེལ་ལགས་ནས་ཉི་ཧོང་གི་རྒྱལ་ས་ཐོ་ཁེའོ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།